ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས། Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་གི་ཡིན། ད་རིང་ཡང་ངས་Financial Times ཚོང་ལས་ཀྱི་གསར་ཤོག་དེའི་ནང་འགོ་བརྗོད་ལ་ཞི་ཅིན་ཕིང་གིས་ཌོ་ནལ་ཊམ་ལ་བཤད་རྒྱུར། པུ་ཏིན་གྱིས་ཡུ་ཁྲེན་ལ་དམག་བརྒྱབ་པ་དེ་འགྱོད་པ་སྐྱེ་སྲིད་པ་ཞིག་རེད་ཅེས་བཤད་འདུག་གི་འགོ་བརྗོད་ཡོད་པའི་གསར་འགོད་སྙན་ཐོ་ཞིག་འདུག་པས། ད་རིང་ངས་སྙན་ཐོ་དེ་བོད་སྐད་ཐོག་ཕབ་བསྒྱུར་བྱས་ཏེ་ཁྱེད་ཚོར་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་བདུན་ཕྲག་སྔོན་མ། ཕྱི་ལོ་2026ཟླ་བ་5པའི་ཚེས་13ནས་15འི་བར་གྱི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་སྲིད་འཛིན་ཞི་ཅིན་ཕིང་ལ་ཐུག་འཕྲད་བྱེད་པར་རྒྱ་ནག་ལ་ཕེབས་སྐབས། སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་ཌོ་ནལ་ཊམ་ལ་བཤད་རྒྱུ་བྱས་ན། པུ་ཏིན་གྱིས་ཡུ་ཁྲེན་ལ་དམག་བརྒྱབ་པ་དེ་འགྱོད་པ་སྐྱེ་སྲིད་པ་ཞིག་རེད་ཅེས་བཤད་པ་དང་། ད་དུང་ཁོ་ཚོས་བཀའ་མོལ་གནང་སྐབས་ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱ་ནག་དང་ར་ཤི་ཡ། ཨ་རི་བཅས་མཉམ་འབྲེལ་གྱིས་International Criminal Court ཡང་ན་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གི་གནད་དོན་ཐོག་ཚང་མས་མཉམ་ལས་བྱེད་ཐུབ་དགོས་པའི་བསམ་འཆར་ཡང་བཏོན་ཡོད་འདུག་དེ་ཐམས་ཅད་བདུན་ཕྲག་སྔོན་མའི་པེ་ཅིང་དུ་རྒྱ་ནག་དང་ཨ་རིའི་བར་གྱི་ཚོགས་འདུའི་ནང་དོན་ལ་རྒྱུས་མངའ་ཡོད་མཁན་གྱི་མི་ཁ་ཤས་ཀྱིས་བཤད་ཡོད་པ་རེད། དེ་ནས་སྙན་ཐོ་དེའི་ནང་མུ་མཐུད་གསུངས་དོན་ལ། གནད་དོན་དེའི་ཐོག་གནད་དོན་དབྱེ་ཞིབ་པ། སྔར་སྲིད་འཛིན་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གཉིས་ཀྱི་མཇལ་འཕྲད་ལ་རྒྱུས་མངའ་ཡོད་པའི་མི་ཞིག་ཡོད་པས། ཁོང་གིས་གསུངས་དོན་ལ། སྔར་རྒྱལ་ཁབ་གཉིས་བར་གྱི་འགོ་ཁྲིད་ཀྱི་Frank and Direct Conversations ཡང་ན་དྲང་པོ་དང་ཁ་ཐུག་བཀའ་མོལ་གནང་ཡོད་པ་ཡིན་ན་ཡང་། ཞི་ཅིན་ཕིང་གིས་ད་ལྟ་བར་དུ་པུ་ཏིན་དང་ཡུ་ཀེ་རེན་གྱི་དམག་འཁྲུག་དེའི་ཐོག་བཤད་མེད་ཅེས་བཤད་ཡོད་འདུག་གནས་ཚུལ་དེ་དག་ཕྱིར་ཐོན་པའི་དུས་མཉམ་སུ། ར་ཤི་ཡའི་སྲིད་འཛིན་པུ་ཏིན་རྒྱ་ནག་ལ་ཕེབས་ཏེ། ཞི་ཅིན་ཕིང་མཉམ་དུ་མཇལ་འཕྲད་གནང་རྒྱུའི་གྲ་སྒྲིག་ངང་ཡོད་པའི་གནས་སྟངས་དེ་འདྲ་ཞིག་ཡིན་པ་རེད། དེ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྒྱ་ནག་ལ་ཕེབས་ཏེ་ཞི་ཅིན་ཕིང་ལྷན་དུ་མཇལ་འཕྲད་གནང་བའི་ཉིན་བཞིའི་རྗེས་སུ། ར་ཤི་ཡའི་སྲིད་འཛིན་པུ་ཏིན་རྒྱ་ནག་ལ་གདན་འདྲེན་ཞུས་ཏེ། འགོ་ཁྲིད་གཉིས་བར་གྱི་མཇལ་འཕྲད་དེ་གནང་གི་ཡོད་པ་རེད། ད་ཆ་སྲིད་འཛིན་ཊམ་དང་སྲིད་འཛིན་ཞི་ཅིན་ཕིང་གཉིས་བར་གྱི་མཇལ་འཕྲད་དེ་ནི་སྲིད་འཛིན་ཊམ་གྱི་དུས་ཡུན་གཉིས་པའི་སྐབས་ཀྱི་མཇལ་འཕྲད་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། དེ་ནས་མུ་མཐུད་གསུང་བར། སྔར་2022ལོར་སྲིད་འཛིན་པུ་ཏིན་རྒྱ་ནག་ཏུ་ཕེབས་ཏེ་སྲིད་འཛིན་ཞི་ཅིན་ཕིང་ལྷན་དུ་མཇལ་འཕྲད་གནང་བའི་རྗེས་སུ། དེ་ནས་ཁོ་ཚོས་No Limits Partnership ཡང་ན་ཚད་བཀག་མེད་པའི་མཉམ་འབྲེལ་ཞེས་པའི་གྲོས་མཐུན་ཡང་ན་གན་རྒྱ་ཞིག་བཞག་སྟེ། མཇལ་འཕྲད་དེའི་རྗེས་མཇུག་མ་བདུན་ཕྲག་གསུམ་རྗེས་སུ། 2022ལོར་པུ་ཏིན་གྱིས་ཡུ་ཀེ་རེན་ལ་དམག་འཁྲུག་འགོ་བཙུགས་ཡོད་པ་རེད། ད་དུང་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། ཁོ་གཉིས་ཀྱི་མཇལ་འཕྲད་དེ་ནི་སྔར་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་པུ་ཏིན་བར་གྱི་ལོ་25སྔོན་ལ་Sino-Russian Friendship Treaty ཟེར་བ་ཞིག་ཡང་ན་རྒྱ་ནག་དང་ར་ཤི་ཡའི་མཛའ་གྲོགས་ཆིངས་ཡིག་ཟེར་བ་ཞིག་གི་ཆིངས་ཡིག་དེ་བཞག་སྟེ་ལོ་ངོ་25འཁོར་གྱི་ཡོད་པའི་དུས་དྲན་དང་སྐབས་མཐུན་གྱི་ཡོད་པའི་ཡོད་རབས་དེའི་ནང་བཀོད་འདུག་དེ་ནས་མུ་མཐུད་གསུང་རྒྱུར། རྒྱ་ནག་གིས་ཝ་ཤིང་ཏོན་དུ་ཡོད་པའི་གཞུང་ཚབ་ལ་Financial Times གསར་ཁང་གིས་ཁོ་ཚོར་གནད་དོན་དེ་དག་སྐོར་བསམ་ཚུལ་ཡོད་མེད་བཀའ་འདྲི་ཞུས་ཀྱང་ཁོ་ཚོས་ཡ་ལན་བྱས་མེད་པ་རེད། དེ་ནས་ཕོ་བྲང་དཀར་པོས་དེ་མཚུངས་ཀྱིས་དེ་ལ་གང་ཡང་ཞུ་རྒྱུ་མེད་ཅེས་བཤད་ཡོད་འདུག་དེ་ནས་སྲིད་འཛིན་ཊམ་གྱི་སྲིད་གཞུང་གིས་གཟའ་ཉི་མའི་ཉིན་པེ་ཅིང་གི་ཚོགས་འདུའི་སྐོར་Fact Sheets ཡང་ན་གནད་དོན་ཞིབ་ཕྲ་བཀོད་ཡོད་པའི་སྙན་ཐོ་ཞིག་བཏོན་ཡོད་པ། ཡིན་ན་ཡང་དེའི་ནང་དུ་པུ་ཏིན་དང་ཡུ་ཀེ་རེན་སྐོར་སྲིད་འཛིན་ཞི་ཅིན་ཕིང་ལྷན་དུ་བཀའ་མོལ་གནང་བའི་གནང་རབས་གང་ཡང་སྙན་ཐོ་དེའི་ནང་མེད་ཡིན་པ་རེད། དེ་ནས་Financial Times གིས་གསར་འགོད་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། ད་ཆ་ཡུ་ཀེ་རེན་དང་ར་ཤི་ཡ་བར་གྱི་དམག་འཁྲུག་དེ་ལོ་བཞི་ཙམ་འགྲོ་གི་ཡོད་པ་དང་། ད་ཆ་ཡུ་ཀེ་རེན་དཔུང་དམག་གིས་ར་ཤི་ཡ་ལ་གཏོར་རྒོལ་བྱེད་རྒྱུའི་མཁའ་དབྱིངས་འཕུར་མདའ་ཡང་ན་Drones གི་གཏོར་རྒོལ་བྱེད་རྒྱུའི་ལག་རྩལ་དེ་ཁེ་དབང་ཆགས་ཏེ། ཡུ་ཀེ་རེན་ལ་ཕན་ནུས་ལྡན་པའི་ར་ཤི་ཡ་ལ་གཏོར་རྒོལ་བྱེད་ཐུབ་པའི་གནས་སྟངས་འོག་གནས་ཡོད་པས། དེ་འདྲའི་གནས་བབ་ཀྱི་འོག་ལ་ར་ཤི་ཡ་དང་རྒྱ་ནག་གི་འགོ་ཁྲིད་གཉིས་བར་མཇལ་འཕྲད་དེ་གནང་གི་ཡོད་པ་རེད། དེ་ནས་མུ་མཐུད་སྙན་ཐོ་དེའི་ནང་བཀོད་པར། ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་གྱི་སྲིད་གཞུང་འོག་ལ་རྒྱ་ནག་ལ་སྐྱོན་འཛུགས་བྱེད་པར། ཁྱེད་ཚོས་ར་ཤི་ཡ་ལ་དམག་འཁྲུག་ལ་རྒྱབ་སྐྱོར་བྱེད་ཐུབ་པའི་བེད་སྤྱོད་གཉིས་ལྡན་གྱི་ཅ་ལག་ མཁོ་སྤྲོད་ཡང་ན་སྤྲད་ཀྱི་འདུག་ཅེས་ཀྱི་སྐྱོན་འཛུགས་བྱས་ཡོད་པར། དེ་མཚུངས་སྲིད་འཛིན་ཊམ་གྱི་སྲིད་གཞུང་གིས་སྐྱོན་བརྗོད་བྱེད་ཀྱི་ཡོད་ཀྱང་། ཡིན་ན་ཡང་། སྲིད་འཛིན་ཇོ་བྷའི་ཌེན་ལ་བསྡུར་ན། སྐྱོན་བརྗོད་དེ་ཉུང་བ་ཞིག་བྱེད་ཀྱི་ཡོད་པ་རེད། དེ་ནས་བརྙན་ཐུང་དེའི་ནང་མུ་མཐུད་བཀོད་པར། ཧྥི་ལ་ཌེལ་ཧྥི་ཡི་གྲོས་ཚོགས་འཐུས་མི་དང་། ནེ་ཊོའི་ནང་ཨ་རིའི་སྐུ་ཚབ། དམངས་གཙོ་ཚོགས་པའི་འགོ་ཁྲིད། Brendan Boyle ལགས་ཀྱིས་གསུངས་དོན་ལ། The brave Ukrainians have reinvented the warfare in much the same way the First World War reinvented warfare for the 21st century. བོད་སྐད་ཐོག་ཁ་ཐུག་བསྒྱུར་ན། བློ་སྟོབས་ཅན་གྱི་ཡུཀ་རེན་བ་ཚོས་འཛམ་གླིང་དམག་ཆེན་དང་པོའི་སྐབས་དུས་རབས་21གི་དམག་འཁྲུག་རྒྱག་སྟངས་གསར་གཏོད་བྱས་པ་ནང་ལྟར། ད་ལྟ་ཁོ་ཚོས་དམག་འཁྲུག་རྒྱག་སྟངས་གསར་གཏོད་བྱེད་པའི་ངང་ཡོད་འདུག་ཅེས་བཤད་ཡོད་འདུག་དེ་ནས་ཁོང་གིས་མུ་མཐུད་གསུངས་དོན་ལ། དེང་དུས་ཀྱི་དམག་འཁྲུག་རྒྱག་སྟངས་དེ་ནི་གསར་བརྗེ་ངོ་བོའི་ཐོག་འགྱུར་ལྡོག་ཕྱིན་བཞིན་ཡོད་པ་དང་། དེང་དུས་ཀྱི་དམག་འཁྲུག་ནང་ཌོ་རོན་ཡང་ན་མཁའ་དབྱིངས་འཕུར་མདའ་དེ་ནི་མེད་དུ་མི་རུང་བའི་དམག་གི་ལག་ཆ་ཞིག་ཡིན་པའི་ཡིན་རབས་བཤད་ཡོད་འདུག་དེ་ནས་འདས་པའི་གཟའ་ཉི་མའི་ཉིན་ཡུཀ་རེན་གྱིས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་མཁའ་དབྱིངས་འཕུར་མདའ་ཡང་ན་ཌོ་རོན་གྱིས་གཏོར་རྒོལ་བྱས་པ་དང་། དེ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་གསུངས་དོན་བྱས་ན། གཏོར་རྒོལ་དེ་ནི་ང་ཚོས་བྱེད་ཆོག་པ་ཞིག་ཡིན་པ་གང་ལ་ཞེ་ན། ང་ཚོས་རྒྱལ་ས་ཀི་ཡེབ་ལ་མཁའ་དབྱིངས་བརྒྱུད་ནས་ར་ཤི་ཡ་ཡིས་གཏོར་རྒོལ་བྱས་སོང་ཅེས་བཤད་ཡོད་འདུག་ད་ལྟའི་གཏོར་རྒོལ་བྱེད་རྒྱུ་དེ་ནི། ཉེ་ཆར་སྲིད་འཛིན་ཊམ་གྱི་བར་ཞུགས་ཐོག་ར་ཤི་ཡ་དང་ཡུཀ་རེན་བར་གྱི་ཉིན་གསུམ་གྱི་དམག་འཁྲུག་མཚམས་འཇོག་གི་རྗེས་སུ་བྱུང་ཡིན་པ་རེད། ཉིན་གསུམ་ནང་དམག་འཁྲུག་མཚམས་འཇོག་བྱུང་བ་ལ་བརྟེན། སྲིད་འཛིན་པུ་ཏིན་གྱིས་ར་ཤི་ཡ་ལ་ཁོ་ཚོས་དམག་ཆེན་གཉིས་པ་ཐོབ་པའི་དགའ་སྟོན་སྲུང་བརྩི་དེ་གཏོར་རྒོལ་ལ་ཉེན་ཁ་མེད་པའི་ངང་སྲུང་བརྩི་ཞུ་ཐུབ་པ་བྱུང་ཡོད། ཅེས་སྙན་ཐོ་དེ་བོད་སྐད་ཐོག་ཁྱེད་རྣམ་པར་ཞུས་ཟིན་པ་ཡིན། ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ་དང་བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།